ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་མཇལ་འཛོམས་གནང་ཉེར་ཡོད་པ་འདིས། རྒྱ་ནག་གི་བློ་འཚབ་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་ཀྱང་། བཙན་བྱོལ་བོད་མི་རྣམས་ཀྱིས་གནས་ཚུལ་འདིའི་ཐོག་ལ་རེ་སྒུག་ཆེན་པོ་གནང་བཞིན་པ་རེད། ཕྱི་ལོ་2110་ཡི་འགོ་སྟོད་འདིར་གུ་གལ་དྲ་རྒྱའི་རྙོག་གཞི་དང་། ཐའེ་ཝན་ལ་དྲག་ཆས་གོ་མཚོན་ཉོ་ཚོང་གི་གསལ་བསྒྲགས་དང་། རྒྱ་ནག་གི་དངུལ་ཆད་འཛའ་ཐང་གི་རྩོད་རྙོག་སོགས་ཀྱིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་གྱི་ནང་ལ་ཛ་དྲག་གཡོ་འགུལ་ཆེན་པོ་ཞིག་བྱུང་ཡོད་པའི་ཁར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་མཇལ་འཛོམས་གནང་ཉེར་ཡོད་པའི་གནས་ཚུལ་འདི་ཡིས། རྒྱ་ནག་གི་འགོ་ཁྲིད་ཚོ་བློ་གཡེང་སེམས་འཚབ་ཇེ་ཆེར་འགྲོ་རྐྱེན་ཞིག་ཏུ་གྱུར་ཏེ། རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་བོད་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཛོམས་འདི་ཡིས། རྒྱ་ནག་དང་ཨ་མི་རི་ཀའི་དབར་འབྲེལ་ལམ་གྱི་ཐོག་ལ་གནོད་སྐྱོན་ཚབས་ཆེ་ཞིག་བྱེད་སྲིད་པའི་ཉེན་བརྡ་གཏོང་ཚུལ་དེ་ཡང་དེ་སྔ་དང་མི་འདྲ་བའི་ངར་ཤུགས་ཆེ་རུ་ཕྱིན་ཡོད་པ་རེད། གནས་ཚུལ་ཐོན་གསལ་བྱས་ན། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་འདི་ལོའི་ཕྱི་ཟླ་4་པའི་ནང་ལ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་ཨ་མི་རི་ཀའི་ནང་འཚམས་འདྲི་བྱེད་འཆར་ཡོད་པ་འདིའི་སྔོན་ལ། སྲིད་འཛིན་ཨོ་བྷ་མ་དང་༸གོང་ས་མཆོག་གི་དབར་ལ་མཇལ་འཛོམས་ཤིག་མི་འོང་བར་རེ་འདོད་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས། རྒྱ་ནག་གི་ཕྱོགས་ནས་ཉེན་བརྡ་འདིའི་རིགས་ལ་དེ་སྔ་སྣང་མེད་ཟུར་འཇོག་གནང་བ་ལྟར། ད་རེས་ཉེ་ཆར་སྲིད་འཛིན་ཨོ་བྷ་མ་གི་མགྲིན་ཚབ་པ་སྐུ་ཞབས་བིལ་བྷོ་ཌེན་གྱིས། སྲིད་འཛིན་ཨོ་བྷ་མ་ཡིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་འཆར་དེར་འགྱུར་བ་མེད་པར་ཁ་དན་ཚིག་ལ་གནས་རྒྱུ་ཡིན་པའི་ནན་བརྗོད་གནང་ཡོད་པ་རེད། དེའི་བར་ན་བཙན་བྱོལ་བོད་མི་རྣམས་ཀྱིས་མཇལ་འཛོམས་འདིའི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པ་ལྟར། ད་རེས་རྒྱ་ནག་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་༸གོང་ས་ཏཱ་ལའི་བླ་མ་མཆོག་རྣམ་གཉིས་མཇལ་འཛོམས་དེར་ངོ་རྒོལ་བྱེད་ཀྱི་ཡོད་པ་འདིའི་སྐོར་ལ། བཞུགས་སྒར་རྡ་རམ་ས་ལའི་ནང་བཙན་བྱོལ་བོད་གཞུང་གི་མགྲིན་ཚབ་པ་སྐུ་ཞབས་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གསུངས་དོན། I think it sort of indicates ངའི་བསམ་ཚུལ་བྱས་ན། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་གྱི་ཐོག་ལ་དངངས་འཚབ་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། འཛམ་གླིང་ཡོངས་ཁྱབ་ཀྱི་མིག་སྔར་བོད་ཀྱི་ནང་ལ་དཀའ་རྙོག་གནད་དོན་ཞིག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དཀའ་རྙོག་འདི་ཐག་གཅོད་བྱེད་རྒྱུར་རྒྱ་ནག་གིས་འགན་ལེན་བྱེད་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་པ་དེ་ཡང་མཚོན་གྱི་ཡོད་རེད། And that China should do something about it. ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འབྲེལ་མཐུད་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས། This is a clear sign that they're not ready to change. ངའི་བསམ་ཚུལ་བྱས་ན། འདི་ནི་རྒྱ་ནག་གི་བྱབ་ཆུང་གོད་བྲོའི་སྤྱོད་ཚུལ་གཞན་ཞིག་རེད། རྒྱ་ནག་གིས་འགྱུར་བ་གཏོང་གི་མེད་པའི་རྟགས་མཚན་གསལ་པོ་ཞིག་ཀྱང་མཚོན་གྱི་ཡོད་རེད། ཡང་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་དུས་རིང་ལ་བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་ཆེད། རང་གི་ལུས་ཀྱི་ཁྲག་གི་རི་མོ་བྲིས་མཁན་རྒྱ་གར་བ་སྐུ་ཞབས་མ་ཧེ་ཤི་ཡ་དབ་ཀྱིས། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་རྒྱུར་ཞལ་བཞེས་གནང་བ་དེར་བཀའ་དྲིན་ལེགས་གསོལ་མཚོན་ཆེད་དུ། རང་གི་ལུས་ཀྱི་ཁྲག་གིས་སྲིད་འཛིན་ཨོ་བྷ་མ་གི་འདྲ་པར་གྱི་རི་མོ་ཞིག་བྲིས་ཡོད་པ་རེད། परम पावन दलाई लामा जी से हम भेंट करेंगे और ད་རེས་སྲིད་འཛིན་ཨོ་བྷ་མ་ཡིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་བའི་རྗེས་སུ། རྒྱ་ནག་གི་ཐོག་ལ་གནོན་ཤུགས་སྤྲོད་པའི་རེ་བ་བྱེད་ཀྱི་ཡོད། གང་ལགས་ཟེར་ན། གལ་སྲིད་ང་ཚོས་དམངས་གཙོ་དང་ཞི་བདེ། དྲང་བདེན་གྱི་རྩ་དོན་དེ་དག་སྲུང་སྐྱོབ་བྱེད་དགོས་ཚེ། ང་ཚོས་བོད་ལ་རང་དབང་ཐོབ་པ་བྱེད་དགོས་ཀྱི་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་བོད་ཀྱི་དབུ་ཁྲིད་༸གོང་ས་མཆོག་དང་མཇལ་འཕྲད་དེ་དག་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། དམིགས་བསལ་2008་ཀྱི་ལོར་བོད་ཀྱི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ་རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་རྒྱ་ཁྱབ་བྱུང་བ་ནས་བཟུང་༸གོང་ས་མཆོག་ལ་སྐྱོན་བརྗོད་དང་བོད་མིའི་ཐོག་ལ་བཙན་གནོན་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གི་སྔོན་དུ་སྲིད་འཛིན་ཇོརྗ་ཌབ་ལུ་བུཤ་ཐེ་བའི་སྲིད་འཛིན་སྔ་མ་རིམ་པས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་ངོ་རྒོལ་དང་ཁོང་ཁྲོའི་འབོད་ཚིག་ཤུགས་ཆེ་སྒྲོག་ཡོད་ཀྱང་། དངོས་འབྲེལ་དོན་ཐོག་ཏུ་ཡ་ལན་སློག་པའི་གནས་ཚུལ་མངོན་གསལ་གང་ཡང་བྱུང་མེད་པ་རེད། Restate categorically that I am not seeking independence. རྒྱ་ནག་གཞུང་གིས་ད་རེས་སྤྱི་ཚོགས་ལས་འགུལ་བ་ཞིག་གིས་རྒྱལ་ཁབ་ཀྱི་སྲིད་དབང་ལ་གནོད་སྐྱོན་གཏོང་ཐབས་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། ལོ་ལྔའི་བཙོན་འཇུག་གི་ཉེས་ཆད་བཏང་ཡོད་ཀྱང་། ཁོང་གི་ནང་མི་ཚོས་ཁོང་གིས་ཟི་ཁྲོན་ཞིང་ཆེན་གྱི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་གི་གནས་ཚུལ་ཚབས་ཆེ་དེའི་དངོས་ཡོད་གནས་ཚུལ་དེ་དག་ཕྱིར་བསྒྲགས་བྱེད་འཆར་ཡོད་པ་དེ་ལ་བརྟེན་ནས་བཙོན་འཇུག་བྱས་པ་ཞིག་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བརྙན་པར་འདིའི་ནང་རྒྱ་ནག་གི་ཉེན་རྟོག་པས་ཧོང་ཀོང་གི་གསར་འགོད་པ་རྣམས་ལ་འབུད་ཤག་རྒྱག་བཞིན་ཡོད་པ་དེ། རྒྱ་ནག་གི་ཁྲིན་ཏུ་གྲོང་ཁྱེར་གྱི་འབྲིང་རིམ་ཁྲིམས་ཁང་གི་མདུན་ལ་ཁ་སང་བྱུང་ཡོད་ཅིང་། ཁྲིམས་ཁང་གི་ནང་ལོགས་ལ་2008་ལོར་ཟི་ཁྲོན་ཁུལ་ལ་ས་ཡོམ་བརྒྱབ་སྐབས། སློབ་ཕྲུག་མང་པོའི་ཚེ་སྲོག་ཤོར་དུ་འཇུག་མཁན་སློབ་གྲྭའི་ཁང་པའི་གཞི་རྟེན་ཡག་པོ་མེད་དོན་ཇི་ཡིན་ཐད། ཞིབ་འཇུག་བྱེད་མཁན་རྒྱ་རིགས་ལས་འགུལ་བ་ཁྲེན་ཙུ་རིན་ལ། 89་ལོའི་རྒྱ་ནག་གི་མང་གཙོའི་ལས་འགུལ་ལ་ཁོང་གིས་འགྲེལ་བརྗོད་བྱས་པ་དེ་སྐྱོན་དུ་བཙུགས་ནས། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ཉེས་འཛུགས་འོག་ལོ་5་རིང་བཙོན་འཇུག་བྱས་འདུག་འོན་ཀྱང་ཁྲེན་གྱི་རྒྱབ་སྐྱོར་བ་ཚོས་ཁོང་གིས་ཟི་ཁྲོན་ཞིང་ཆེན་གྱི་ས་ཡོམ་གྱི་གོད་ཆག་ནང་སློབ་གྲྭ་ཁག་གི་ཁང་པའི་གཞི་རྟེན་ཐེབས་ཆག་ཡོད་པའི་ཐད་དངོས་ཡོད་བརྙན་པར་ཕྱོགས་སྒྲིག་བྱས་པའི་རྐྱེན་གྱིས་བཙོན་འཇུག་གི་ཉེས་ཆད་ཕོག་པ་བརྗོད་ཀྱི་འདུག་ད་དུང་ཁོང་གི་བཟའ་ཟླ་ཝང་ཆིང་ཧྭ་ཡིས་ཁྲིམས་ཀྱི་ཐག་གཅོད་དེ་འདྲ་ཕོག་པར་ཡིད་མ་ཆེས་པའི་རྣམ་འགྱུར་སྟོན་འདུག་ཡང་2008་ཀྱི་བརྙན་པར་འདིའི་ནང་ཁྲེན་གྱིས་ཟི་ཁྲོན་ལ་ས་ཡོམ་གྱི་གོད་ཆག་ལ་ལྟ་ཞིབ་བྱས་པ་དེ་རེད། ས་ཡོམ་དེ་ཡི་རྐྱེན་པས་དེར་ཡོད་པའི་སློབ་གྲྭའི་ཁང་པ་རྣམས་ལོག་པ་མ་གཏོགས་ཉེ་འཁྲིས་ཀྱི་ཁང་བརྩེགས་གཞན་དག་ལ་གནོད་པ་བྱུང་མེད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤ་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་རོ་སན་རའིཕ་གྱིས། I mean, Amnesty International believes he's been detained and convicted simply for exercising his right to freedom of expression. ཁྲེན་གྱིས་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པར་བརྟེན་ཁོང་འཛིན་བཟུང་དང་ཉེས་འཛུགས་བྱས་པར་ངོས་འཛིན་བྱེད་ཀྱི་ཡོད། ང་ཚོས་ཁོང་འཕྲལ་དུ་གློད་གྲོལ་ཡོང་བའི་དགོས་འདུན་བཏོན་གྱི་ཡོད་གསུངས་འདུག། 2009་ལོའི་ཕྱི་ཟླ་8་པ་ནས་བཙོན་འཇུག་བྱས་པ་ཁྲེན་ཛུ་རིན་ལ་ཉེ་ཆར་བཙོན་ཁང་ནང་བརྒྱབ་པའི་བརྙན་པར་འདིའི་ནང་། ཁོང་གིས་སོ་སོའི་གྲོགས་པོ་གྲོགས་མོ་ཚོར་ཐུགས་རྗེ་ཆེ་ཞུས་པ་དང་། ནང་མི་ཚོ་ལ་དཀའ་ངལ་བཟོས་པར་དགོངས་དག་ཞུས་འདུག། ཡང་ཁྲེན་ལ་ཁྲིམས་གཅོད་ཕོག་པ་དེ་ལ་ཞུ་གཏུག་བྱེད་རྒྱུའི་འཆར་གཞི་ཡོད་པ་རེད།